གཟའ་ཟླ་བའི་ཉིན་སའུ་ཏི་ཨ་རེ་བི་ཡ་གྲོང་ཁྱེར་རི་ཡད་ནང་ཨ་རབ་དང་ཁ་ཆེའི་ཚོགས་ཆེན་སྟེང་ལ་འགོ་ཁྲིད་རྣམས་ཀྱིས་གྷ་ཟ་དང་ལེ་བྷ་ནན་གྱི་གནས་སྟངས་སྐོར་གྲོས་བསྡུར་གནང་བ་དང་། དེའི་དམིགས་ཡུལ་གཙོ་བོ་ནི་ཕུགས་བསམ་དང་ལངས་ཕྱོགས་གཅིག་སྒྲིལ་གནང་ཆེད་ཡིན་པ་རེད། དབུ་འབྱེད་ཀྱི་གཏམ་བཤད་ནང་སའུ་ཏིའི་རྒྱལ་སྲས་མོ་ཧ་མད་བིན་སལ་མཱན་གྱིས། ونؤكد أن استمرار إسرائيل في جرائمها بحق རྒྱལ་ཁམས་ཀྱིས་ཕ་ལེ་སི་ཐན་གྱི་སྤུན་ཟླ་རྣམས་ལ་ཨི་སི་རལ་གྱི་མི་རིགས་རྩ་མེད་བཟོ་བའི་ལས་འགུལ་ལ་རྩ་བ་ནས་ངོས་ལེན་མེད་པ་བསྐྱར་ཟློས་བྱེད་རྒྱུ་ཡིན། ལས་འགུལ་དེའི་རྐྱེན་གྱིས་དཔའ་བོ་འབུམ་གཅིག་དང་ཕྱེད་ཀ་ལྷག་བྱུང་བ་དང་། ཤི་རྨས་བྱུང་བ་མང་ཆེ་བ་ནི་བུད་མེད་དང་ཕྲུ་གུ་རྣམས་རེད། ཨི་སི་རལ་གྱིས་ཉེས་མེད་མི་མང་ལ་ཁྲིམས་འགལ་བྱས་པ་དང་། ཨལ་ཨག་ས་ལྷ་ཁང་ལ་གུས་ཞབས་མི་བྱེད་པ་ང་ཚོས་གཏན་འཁེལ་བྱེད་ཀྱི་ཡོད་ལ། ཕ་ལེ་སི་ཐན་གྱི་ས་ཁོངས་སུ་ཕ་ལེ་སི་ཐན་གྱི་དབང་འཛིན་པའི་ལས་འགན་ཉམས་ཉེས་བཏང་སོང་ཅེས་སྐྱོན་འཛུགས་གནང་འདུག་ཚོགས་ཆེན་དེའི་ཐོག་ལ་ཕ་ལེ་སི་ཐན་གྱི་སྲིད་འཛིན་མེ་ཧ་མུད་ཨ་བྷཱས་དང་། གཞན་ཡང་ཇོར་ཌན་དང་ཐུར་ཁི། ལེ་བྷ་ནན་གྱི་འགོ་ཁྲིད་སོགས་ཕེབས་ཡོད་པ་རེད། འདས་པའི་ཉིན་ཤས་རིང་ཐད་འཕུར་གནམ་གྲུ་ཐོག་ལ་འཕུར་བ་དང་། ས་སྟེང་ལ་གྷ་ཟ་དབུས་ཀྱི་ཨལ་ཨག་ས་སྨན་ཁང་གི་དོ་རའི་ནང་ལ་ཨི་སི་རལ་གྱིས་རྒོལ་རྡུང་བཏང་ཡོད་པ་རེད། ཨི་སི་རལ་གྱིས་བརྗོད་ན། ཧ་མ་སི་ལ་དམིགས་ནས་ལས་འགུལ་སྤེལ་བཞིན་ཡོད་པ་བརྗོད་ཀྱི་ཡོད། ས་གནས་གཞུང་གིས་འདས་པའི་ཉིན་ཤས་རིང་གི་ཨི་སི་རལ་གྱི་གཏོར་རྒོལ་རྐྱེན་གྱིས་མི་བཅུ་གྲངས་ཀྱི་སྲོག་ཤོར་ཡོད་ཅེས་བརྗོད་འདུག་ཁཱན་ཡུ་ནིས་གྲོང་ཁྱེར་དུ་པེ་ལེ་སི་ཐན་གྱི་སྨན་པ་ཚོས་བརྗོད་ན། གཟའ་སྤེན་པའི་ཐོ་རེངས་ལ་ཨི་སི་རལ་གྱིས་མཁའ་ཐོག་ནས་རྒོལ་རྡུང་བཏང་པའི་རྐྱེན་གྱིས་མི་བཅུ་གྲངས་ཙམ་གྱི་འདས་གྲོངས་ཕྱིན་པ་རེད་ཅེས་བརྗོད་འདུག་མུ་མཐུད་དུ་གཏོར་རྒོལ་འབྱུང་གི་ཡོད་པར་བརྟེན། ཁ་ཏར་གཞུང་གིས་ད་བར་དུ་ཨི་སི་རལ་དང་ཧ་མ་སི་དབར་ལ་བར་འདུམ་གནང་རྒྱུའི་ལས་འགན་དེ་འཕྲལ་སེལ་རིང་མཚམས་འཇོག་གནང་ཡོད་པ་རེད། སྤྱི་ཚོགས་དྲ་ལམ་སྟེང་ལ་ཁ་ཏར་ཕྱི་སྲིད་ལྷན་ཁང་གིས་གསལ་བསྒྲགས་བཏོན་པའི་ནང་། ཨི་སི་རལ་དང་ཧ་མ་སི་ཕྱོགས་གཉིས་ཀ་ནས་དམག་འཁྲུག་མཚམས་འཇོག་བྱེད་རྒྱུའི་འདུན་པ་དང་ཁུར་ཆེན་པོ་བསྟན་པའི་སྐབས་ལ་བར་འདུམ་ཡང་བསྐྱར་གནང་རྒྱུ་ཡིན་ཅེས་བརྗོད་འདུག་དེ་རིང་ཨི་སི་རལ་གྱི་ཐེལ་ཨ་བིབ་ནང་ངོ་རྒོལ་བ་སྟོང་ཕྲག་མང་པོ་ལམ་དུ་ཐོན་ནས། གཞུང་གིས་ལོ་ངོ་གཅིག་ལྷག་གི་རིང་ཧ་མ་སི་གིས་བཙན་ཁྲིད་བྱས་པའི་མི་གཏའ་གློད་གྲོལ་ཡོང་ཆེད་མེ་འཕེན་མཚམས་འཇོག་གི་གྲོས་མཐུན་བྱེད་དགོས་ཅེས་བརྗོད་ནས་རྔམ་སྟོན་བྱས་འདུག We have to have the voice of the people. I'm here today. ང་ཚོས་མི་མང་གི་འབོད་སྒྲ་ཤེས་སོང་། ང་དེ་རིང་འདིར་ཡོང་དགོས་དོན་ནི་གནས་སྟངས་ཧ་ཅང་སྡུག་པོ་ཡོད་ཙང་ཡིན། ཉི་མ་400་ཙམ་ཕྱིན་ཚར་ནའང་། གྷ་ཟ་ནང་མི་གཏའ་གློད་གྲོལ་རྣམས་མུ་མཐུད་ནས་ཉར་ནས་བསྡད་ཡོད་རེད། ཁ་ཕྱོགས་མེད་པའི་དམག་འཁྲུག་ཞིག་འབྱུང་གི་ཡོད་པ་ནི་བློ་ཕམ་པོ་དང་གོད་ཆག་ཆེན་པོ་རེད། གཞུང་གིས་མི་མང་གི་སྐད་ཆ་ཉན་དགོས་ཅེས་བརྗོད་འདུག Listen to the people. This is our way of protesting. གྷ་ཟ་རུ་རྒོལ་རྡུང་ཕོག་པ་དང་དུས་མཚུངས། ཨི་ཟི་རལ་གྱི་བྱང་ཕྱོགས་ཁྱིམ་མཚེས་ལེ་བྷ་ནོན་གྱི་ས་ཁུལ་ཁག་ཅིག་ལ་ཡང་རྒོལ་རྡུང་བཏང་ཡོད་པ་རེད། ཛ་དྲག་མྱུར་སྐྱོབ་མི་སྣ་ཚོས་ས་རྡོའི་དཀྱིལ་ལ་ལག་ཆ་མེད་པར་སྔོག་བཞིན་ཡོད། ལེ་བྷ་ནོན་གཞུང་གིས་རྒོལ་རྡུང་ཕོག་པའི་རྐྱེན་གྱིས་མི་བཅུ་གྲངས་འདས་གྲོངས་ཕྱིན་པ་དང་། མི་ངོ་ར་འཕྲོད་བྱེད་རྒྱུར་DNA་བརྟག་དཔྱད་བྱེད་དགོས་ཀྱི་ཡོད་ཅེས་བརྗོད་འདུག་གཞན་ཡང་ལེ་བྷ་ནོན་ཕྱོགས་ནས་ཨི་ཟི་རལ་གྱི་ས་ཁུལ་ཁག་ཅིག་ལ་རྒོལ་རྡུང་བཏང་ཡོད་པ་རེད། ད་དུང་དཀྱིལ་ཤར་གནད་དོན་རྐྱེན་གྱིས་ཡུ་རོབ་ཀྱི་གྲོང་ཁྱེར་ཨེམ་སི་ཊར་ཌམ་དུ་བདུན་ཕྲག་སྔོན་མར་ཟིང་ལངས་ཡོད་པ་རེད། རྐང་རྩེད་སྤོ་ལོ་འགྲན་བསྡུར་ཞིག་ཚར་བའི་རྗེས་ལ་ཨི་སི་རལ་ལ་རྒྱབ་སྐྱོར་བྱེད་མཁན་ཚོར་གཞོན་སྐྱེས་ཁག་ཅིག་གིས་ཉེས་རྡུང་བཏང་ཡོད་པ་རེད། ཨི་སི་རལ་ལ་རྒྱབ་སྐྱོར་བྱེད་མཁན་ཚོས་ཕ་ལེ་སི་ཐན་གྱི་རྒྱལ་དར་རས་པ་དང་ཨ་རབ་ལ་མི་དགའ་བའི་འབོད་ཚིག་བསྒྲགས་ཡོད་རེད་ཅེས་གནས་ཚུལ་ཐོན་ཡོད་པ་རེད།